ཐོག་མ་དེ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་དེ་ག་རེ་གང་ཡིན་ལབ་ན། བརྙན་ཐུང་དེ་དངོས་གནས་ཁོ་རང་མ་བཟོས་ཀ་མེད་འདྲ་བོ་ཆགས་སོང་ར། དེ་རིང་མ་བཟོས་པ་རེད་ཅེ་ན་དངོས་གནས་ཁོ་རང་ང་རང་འགྱོད་པ་ཤུགས་ཆེན་པོ་ཞིག་སྐྱེ་ས་རེད། དེ་འདྲ་སོང་ཙང་ངས་བརྙན་ཐུང་དེ་བཟོ་གི་ཡོད། བརྙན་ཐུང་དེ་དམིགས་བསལ་གྱིས་ད་ཨ་རུ་ན་ཅལ་པར་དེཤ་ནང་ལ་བསྡད་མཁན་ཀྲུ་ཀྲིང་མི་ཚོ་ལ་ཡིན། ཀྲུ་ཀྲིང་ནང་ལ་ད་པད་མ་བཀོད་ཡོད་ར། པད་མ་བཀོད་པ་ཆེད་དུ་ཡོད་ར། བརྙན་ཐུང་དེ་ག་རེ་གང་ཡིན་ལབ་ན། ད་ལྟ་ཁྱོད་ཚོ་ཕྱི་ཟླ་4་པ་ཏ་རིག་19་ལ་འོས་བླུག་ཡས་ཀྱི་ཉིན་མོ་ཅིག་སླེབས་ཀྱི་འདུག་ར། ད་འདི་ཉིན་མོ་འདི་དཔེ་གལ་ཆེན་པོ་ཅིག་དགོངས་བྱས་ཁྱོད་ཚོ་མི་འདོད། འོས་འདི་བསམ་བློ་ཡག་པོ་བཏང་ནས་བླུག་རོགས་བྱེད་ལས། རྒྱུ་མཚན་དེ་ཁྱོད་ཚོ་ཧ་གོ་གི་རེད་ར། ཡིན་པ་ཡིན་ན་ང་རྒྱུ་མཚན་བཤད་ཡས་ར། ད་ངའི་བརྙན་ཐུང་གཟིགས་མཁན་མང་ཆེ་ཧ་གོ་གི་མ་རེད། རྒྱུ་མཚན་དེ་ག་རེ་རེད་ལབ་ན། ང་ཚོ་གི་གནས་རྩ་ཆེན་པོ་རི་བོ་ཏཱ་ལ་མེད་པ་བཟོས་སོང་། རི་བོ་ཏཱ་ལ་ལབ་ན་ཁྱོད་ཚོ་ཧ་མ་གོ་ན། ག་ལབ་ཀྱི་རེད། འཕགས་པ་སྤྱན་རས་གཟིགས་ཀྱི་གནས་རྩ་ཆེན་པོ་ཞིག་ཡོད་རེད། ཀྲུ་ཀྲིང་ནས་མི་འདོད། ཀྲུ་ཀྲིང་ནས་ཉི་མ་གཉིས་འདུག་གོམ་པ་རྒྱ་ཆེར་རི་དབུ་རྩེ་ལ་ང་ཚོ་འགྲོ་བར་ཉི་མ་གཉིས། ད་ང་ཚོ་ག་ལོ་ཟ་ཡ་བཏུང་ཡ་ཆ་ཚང་ཁྱེར་བྱས་མི་འདོད། འཕགས་པ་སྤྱན་རས་གཟིགས་གནས་མཇལ་ག་ལོ་རྟག་པར་འགྲོ་གི་རེད། ང་ཚོ་དད་པ་ཡོད་མཁན་ཆ་ཚང་འགྲོ་གི་རེད། ཀྲུ་ཀྲིང་ནས་པད་མ་བཀོད་པ་ཡོད་ཆ་ཚང་འགྲོ་གི་རེད་ཡ། ལོ་རྟག་པར་འགྲོ་གི་རེད། ཡིན་ནའི་ད་ལོ་གཉིས་འདུག་འགྲོ་རག་ཡ་མ་རེད། རྒྱུ་མཚན་ག་རེ་ལབ་ན། ད་དད་པ་མེད་མཁན་མི་སླེབས་རེད། མིག་ཚ་མཁན་མི་སླེབས་རེད། རྣམ་རྟོག་ཟ་མཁན་མི་སླེབས་རེད། ང་ཚོ་ཆོས་ལ་མ་དགའ་མཁན་སླེབས་རེད། ཁོང་ཚོ་གིས་ག་ཕྱིར་ལབ་ན། གནས་དེ་ཆ་ཚང་རྩ་མེད་བཏང་། དགོན་པ་ཡོད། དགོན་པ་ཡོད། དགོན་པ་གཅིག་བཞེངས་ཡོད་རེད་ཕར་སྒང་ལ། དགོན་པ་རི་དབུ་རྩེ་ལ་དགོན་པ་བཞེངས་ཡོད་རེད། དགོན་པ་དེ་ཆ་ཚང་རྩ་མེད་བཏང་། ངས་བརྙན་ཐུང་བཞག་གོ་ཁྱོད་ཚོ་གཟིགས་ཀྱི་རེད་རོ། དགོན་པ་རྩ་མེད་བཏང་། ད་ག་ནང་བཞིན་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཆ་ཚང་མེ་ལ་བསྲེགས་བྱས་ཁོང་ཚོ་གིས་འདི་གམ་བརྙས་བཅོས་བཤད་ཡོད་རེད་ཡ། དེ་མ་ཟད་ཁོ་རང་ཚོ་གིས་ག་ལེ་རེད། དར་ཆ་དེ་ཕར་ལ་བཙུགས་བྱས་མི་འདོད། བེད་ཁོ་ར་མིག་ཁ་གསལ་བོ་ལེ་ར་ཁ་གསལ་བོ་དཔེ་བཙུགས་བྱས་མི་འདོད། བརྙས་བཅོས་མེད་ན་ག་རེ་ད་དེ་མ་རེད། ང་ཚོ་མི་མང་ལ་བརྙས་བཅོས་མེད་ན་ག་རེ། ཨེ་འདྲའི་བརྙས་བཅོས་བཏང་ཡོད་རེད་ཡ། དེ་མ་ཟད་ང་ཚོ་མི་མང་གིས་སྐད་རྒྱག་ཡོད་རེད་ཕར་ལ་རོ། ཁོང་ཚོ་གི་ཨ་གེན་སི་སྐད་རྒྱག་ཡོད་རེད། ག་ལེ་རེད། དགག་པ་བྱེད་ཡོད་རེད། ཡིན་པ་ནས་ད་ཁོང་ཚོ་ལ་དམིགས་བསལ་ག་ལོར་ད། ཉེས་པ་འགྲོ་དང་ཉེས་ཆད་འགྲོ་ག་རེ་ཀུ་ཅི་ཕོག་ཡོད་མ་རེད་རོ། ད་ང་རང་གི་གོ་ནང་ལ་ད་ད་ལྟ་བར་དུ་ག་རེ་ཀུ་ཅི་བྱུང་མ་སོང་མི་འདོད། ད་ངེད་ཀྱིས་ག་རེ་མཐོང་ཟེར་ན་ཁོང་ཚོ་གིས་ཨེ་འདྲ་བྱེད་བྱེད་མི་འདོད། ཟླ་བ་ཁ་ཤས་རྗེས་ལ་ཁོང་ཚོ་བྱེད་ས་ས་ཆ་ཡོད་ར། འོན་ཏེ་ཆ་ཚང་མེད་ཤོར་རེ་འགྲོ་ད་ཨེ་འདྲ་ངས་མཐོང་སོང་ར། འདི་ང་ལ་ལ་ངན་སོང་བ་བྱུང་མ་སོང་ར། ཡིན་པ་ཡིན་ན་ད་ངས་བྱེད་མཁན་མི་དེ་ཡ་ཧ་གོ་ར། མི་དེ་ཚོ་ཧ་གོ་ར། ས་ཆ་འདི་ནས་རེད་ལབ་ནས་ས་ཆ་ཅིག་ཡོད་ར། འདི་ཆ་ཚང་ས་ཆ་གི་ཁ་ལོར་ད་དངོས་གནས་ཁོ་ར་ད་མར་ཀེཊ་གི་གཡས་གཡོན་ཅིག་ཆ་ཚང་མེད་ཚིག་ཁོང་ཚོ་ཡོད། ད་འདི་བར་ཆད་ལབ་ནས་མི་འདུག་ར། ད་འདི་ཁོང་ཚོས་མཁྱེན་མཁན་རེད་མ་རེད། ད་འདི་གཅིག་པོ་ཡིན་པ་མ་ཟད་མི་འདུག་ཁོང་ཚོ་གིས་ད་ལྟ་ག་རེ་བྱེད་ཀྱི་འཆར་གཞི་འདུག་ལབ་ན། ད་ལྟ་ཁོང་ཚོས་འོས་ནོར་བ་བླུག་ག་བྱས་ན། འདི་བྱ་ཡ་གི་ཉེན་ཁ་འདུག་ལབ་མི་འདུག་ཙི་ཏ་པུ་རི་གནས་ཡོད། ང་ཚོ་གུ་རུ་རིན་པོ་ཆེ་གི་གནས་རྩ་ཆེན་པོ་ཡོད་རེད། ཙི་ཏ་པུ་རི། ཙི་ཏ་པུ་རི། ཁོང་ཚོ་མི་འདུག་ཡུལ་སྐོར་བའི་ས་ཆ་བཟོས་རེད་ཤག་མ་འོངས་པ་ལ་ཡུལ་སྐོར་བ་ལབ་ན་མགོ་ཚོས་ར། ཊུ་རི་སི་སི་པོཊ་བཟོས་རེད་ཤག་མི་སུ་གནས་མཇལ་ག་འགྲོ་ན་མི་འདུག་ཊི་ཀེ་ཊི་གཏོང་ཡ་འགྲོ་ད། ཨ་ནི་མཚོ་ནང་ལ། ད་ནང་ག་ཤོ་མཚོ་རྩ་ཆེན་པོ་དེ་འདྲ་ནང་ལ་ཁོང་ཚོ་གིས་ཉ་འདུག་ཉ་ཚོང་རྒྱག་ཡ་འགྲོ་ད། ཨེ་འདྲ་བྱེད་ཀྱི་ཁོང་ཚོ་གིས་དམིགས་ཡུལ་ཁྱེར་བྱེད་མི་འདུག་དམིགས་ཡུལ་དཔེ་ངན་པ་ཁྱེར་བྱེད། ང་ཚོ་གི་གནས་ཆ་ཚང་གཏོར་བཤིག་བཏང་ཡ་རང་ཁོང་ཚོ་གི་བསམ་བློ་འདུག་ལབ་རོ། དེ་མ་ཟད། ད་ད་ལྟ་ང་ཚོ་ཁོང་ཚོ་གི་ག་ལེ་ག་ལེ་རིམ་པས་རིམ་པས་མི་འདུག་ང་ཚོ་ཀྲུ་ཀྲིང་གི་གཡས་གཡོན་ལ་མི་འདུག་ཀྲུ་ཀྲིང་གི་ཕྱོགས་ལ་པད་མ་བཀོད་ས་ཆ་ལེགས་ར། བལ་ཡུལ་པད་མ་བཀོད་ལ་གནས་རྩ་ཆེན་པོ་ཆེན་པོ་གསུམ་ཡོད་རེད་མི་འདུག་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གི་གནས་ཡོད་རེད། འཕགས་པ་སྤྱན་རས་གཟིགས་ཀྱི་གནས་ཡོད་རེད། གུ་རུ་རིན་པོ་ཆེ་གི་གནས་ཡོད་རེད། ད་ག་ནང་བཞིན་སངས་རྒྱས་འོད་དཔག་མེད་ཀྱི་གནས། འཕགས་པ་སྤྱན་རས་གཟིགས་ཀྱི་གནས་དེ་ཁོང་ཚོ་གིས་མི་འགྲོ་ཡ་མེད་རྒྱུ་བཟོས་ཚར། ག་ཅི་ལབ་ན། ལགས། ད་མཐའ་མ་འགྲོ་ས་བརྗོད་ར། ད་ང་ཚོ་པི་ལེན་ཨེ་རི་ཡ་ལ་ད་མ་སོང་ན་མི་འདོད། ད་ག་རི་མོ་ཊ་འགྲོ་ས་ལམ་ཁ་མཐའ་མ་དེ་སིང་ག་ཆགས་དགོས་རེད་མི་འདོད། སིང་ག་ནས་འདུག་ང་ཚོ་རྒྱུག་ཆུ་ཅིག་ཡོད། རྒྱུག་ཆུ་དེ་ང་ཚོ་ག་འདྲས་ག་ལབ་དགོས་རེད་ད། ག་འདྲས་འགྲོ་དགོས་རེད་ལབ་ན་ཟམ་པ་བརྒྱུད་འགྲོ་དགོས་རེད་མི་འདོད། རྒྱུག་ཆུ་ཆེན་པོ་ཅིག་ཡོད་རེད། རྒྱུག་ཆུ་དེ་རྒྱུག་ཆུ་འགྲོ་རྒྱུག་ཆུ་ནས་ང་ཚོ་ཟམ་པ་འགྲོ་དུས་མི་འདོད། ཟམ་པ་དེ་མེན་ཁོང་ཚོ་འགྲོ་ལམ་མེན་ཟམ་པ་ཅིག་ཡོད་རེད། ཟམ་པ་དེ་ཁོ་ར་ཁོང་ཚོ་གིས་གཏོར་བཤིག་བཏང་བྱས་མི་འདོད། འགྲོ་ས་ཁོ་ར་མེད་རྒྱུ་བཟོས་ཚར་སྔོན་མ་ནས། ད་ལོ་གཉིས་འདུག་མི་འདོད། སྙིང་རྗེ་མི་དེ་ཚོ་ད་འཕགས་པ་སྤྱན་རས་གཟིགས་ཀྱི་གནས་རི་བོ་ཏཱ་ལ་ལ་ད་གནས་མཇལ་ག་འགྲོ་མཁན་མི་ཡོད་ར། སྙིང་རྗེ་འདོད་པ་ཡོད་མཁན་དད་པ་ཡོད་མཁན་ཡོད་ར། ལོ་གཉིས་འདུག་ད་ལྟ་བར་དུ་འགྲོ་ཐུབ་ཡོད་མ་རེད་ད། རྒྱུ་མཚན་འདི་ལ་བརྟེན་ནས་འགྲོ་ཐུབ་ཡོད་མ་རེད། ཨ་ནི་ཁོང་ཚོ་གིས་གཅིག་པ་གཅིག་རྐྱང་ད་ལྟ་རི་བོ་ཏཱ་ལ་གནས་ཡ། ཁོང་ཚོ་གིས་ཊི་ཀེ་ཊི་གཏོང་བྱེད་མི་འདོད། ཊི་ཀེ་ཊི་གཏོང་ཡ་གི་སིས་ཊམ་འགྲོ་བཟོས་འདི་བྱེད་ཡ་གི་ཁོང་ཚོ་དམིགས་ཡུལ་ཡོད་རེད་ལབ་ཀྱི་འདུག་འོ་འདི་ལ་ཁག་འདི་ལ་བརྟེན་བྱས་ངས་ཁོང་ཚོ་ད་ད་ལྟ་ཁོང་ཚོ་གི་ཙི་ཏ་པུ་རི་འདིའི་རྗེས་ལ་པད་མ་ཤྲི་སངས་རྒྱས་འོད་དཔག་མེད་ཀྱི་གནས་འདི་ཁོང་ཚོ་གི་རིམ་པས་རིམ་པས་འདི་ཁོང་ཚོ་གི་ད་བི་ཛི་ནེ་སི་སི་པོཊ་འགྲོ་ལབ་ཀྱི་རེད། ད་ཚོང་རྒྱག་ས་གི་ས་ཆ་འགྲོ་འདུག་བཟོས་ཀྱི་དམིགས་ཡུལ་འདུག་ཁོང་ཚོ་གི་བྱེད་དགོས་སོ། རྒྱ་མི་གི་གཅིག་པ་གཅིག་རྐྱང་ད་རྒྱ་མི་གི་ད་ལྟ་ང་ཚོ་བོད་ནང་ག་འདྲ་བྱེད་ཀྱི་འདུག་པེ་ཤག་གི་དོན་དུ་མི་འདོད། ཡུལ་མིའི་དད་པ་དེ་ཚོ་ཡ་མེད་བཏང་གི་འདུག་གཅིག་པ་གཅིག་རྐྱང་རེད་ད། ཨ་ནི་ང་དངོས་གནས་ཁོ་རང་ཡིད་མུག་གི་གནས་ཚུལ་ག་རེ་རེད་ཟེར་ལབ་ན་མི་འདུག་ད་ང་རང་ཚོ་མི་ཡོད་ར་ད། ང་རང་ཚོ་མི་ཁོ་རང་མི་འདུག་ག་ལེ་རེད། ཁོ་རང་ཚོ་ག་ལོར་ད་པེ་ཤག་རྐུབ་ལ་རྒྱུག་ཚར་བཞག་ལབ་ནས་པེ་ཤག་རྐུབ་ལ་ཐིམ་ཚར་བཞག་ལབ་ནས་འདི་སྐད་ཆ་གོ་ཡ་འདུག་ར། འདི་དངོས་གནས་སེམས་པ་སྐྱོ་བའི་གནས་ཚུལ་ཅིག་རེད་ད། ཁྱོད་རང་ཚོ་ད་ལྟ་འོས་བླུགས་ཡོད་མ་རེད་ཡ། གཉིད་སད་རོགས་བྱེད་ལབ་ངེད་ཀྱི་མི་འདོད། གཉིད་སད་རོགས་བྱེད་ལབ་དངོས་གནས་ལབ་ད། ཁྱོད་རང་ཚོ་ད་ལྟ་པེ་ཤག་ག་ཚོད་རག་ཡོད་ན་འབུམ་གཅིག་གཉིས་གསུམ་བཞི་ཀ་རོར་གཅིག་ཀ་རོར་10་ག་ཚོད་རག་ཡོད་ན། འཇུག་གི་མ་རེད་ད། ལས་ལམ་འགྲོ་གི་མ་རེད་ད། ཁྱོད་རང་ཚོ་ཡ། བྱ་བ་ལམ་འགྲོ་འགྲོ་གི་ཡོད་ར་མ་རེད་ད། ནང་མི་ལ་བར་ཆད་ཉི་མ་རྟག་པར་ལས་རྐྱང་བྱེད་ཀྱི་རེད་ད། འོན་ཏེ་ཁྱོད་རང་ཚོ་བསམ་བློ་བཏང་རོགས་བྱེད་ལབ་རོ། ད་ལྟ་ང་ཚོ་གནས་ཀྱི་སྐད་ཆ་རེད་ད། གནས་ཨེ་འདྲ་རྩ་ཆེན་པོ་ཁོང་ཚོ་བདུད་དེ་ཚོ་གི་གནོད་པ་བཏང་ག་སླེབས་དུས། ད་འོས་དེ་སུར་བླུག་དགོས་ལབ་ན་ཁྱོད་རང་ཚོ་མི་འདོད་སྤྱི་བ་ལ་ཕན་ཐོགས་མཁན། ཨ་ནི། སྤྱི་བ་ལ་བདེ་སྐྱིད་སྤྲད་མཁན། ཨ་ནི་ག་རེ་ཟ། གནོད་མ་སྐྱེལ་མཁན་ལབ་ཡོད་རེད་ད། ང་ཚོ་ཆོས་ལུགས་ཁག་ལ་གནོད་མ་སྐྱེལ་མཁན་འདི་ཚོ་ལ་ང་ཚོ་འོས་སྤྲད་དགོས་རེད་ད། འོན་ཏེ་ཁྱོད་རང་ཚོ་བསམ་ཤེས་དགོངས་བྱས་མི་འདོད། འོས་ཡག་པོ་བླུག་རོགས་བྱེད་ལབ་རོ། ད་ལྟ་ཁྱོད་རང་ཚོ་མང་ཆེ་མི་འདོད་ང་ཡི་སྐད་ཆ་འདི་གོ་ཡ་འདུག་ར། དཔེ་ཐབས་སྐྱོ་བོ་རེད་མ་རེད་འདི། ང་རང་ཚོ་ནང་ལོགས་མི་ཡ་ཉོས་ཚར་ཤག་ལབ་ཡ་འགྲོ། འདི་དཔེ་ཐབས་སྐྱོ་བོ་རེད་ད། ཁྱོད་རང་ཚོ་ད་གཞན་པ། ག་རེ་དགོས་ཚུལ་ལྟ་དགོས་མ་རེད་ར། ཀྲུ་ཀྲིང་ནང་ལོགས་མཁན་པོ་ཡོད་ར། མཁན་པོ་དྲིན་ཆེ་ཤོས་རེད་མ་རེད། འདི་མཁྱེན་མཁན་རེད་དགོས་ཚོད་མི་འདུག་མཁན་པོ་ལགས་ཀྱིས་ག་རེ་གསུང་གི་འདུག་འོ་འདི་ལམ་འདི་གར་འགྲོ་ན་ཁྱོད་རང་ཚོ་རྩེ་གྲ་རེད་ད། འདི་ལ་ཁྱོད་རང་ཚོ་རྒྱབ་མདུན་ག་རེ་དགོས་ཀྱི་མ་བལྟ། མཁན་པོ་གིས་ག་རེ་གསུང་བ་རེད་ཅེ་ན་མི་འདུག་འདི་ལམ་ཁ་དེ་འགྲོ་ཐུབ་ན་ཁྱོད་ཚོ་ཡག་པོ་རེད། ག་ཅི་ལབ་ན། ཁྱོད་ཚོ་མཁྱེན་གྱི་རེད། མཁན་པོ་གིས་ད་ཀྲུ་ཀྲིང་ཆེད་དུ་ག་རེ་ག་རེ་བྱས་ཡོད་རེད་ད། པད་མ་བཀོད་ཀྲུ་ཀྲིང་ད་གཡུག་ཞིག་རེད། པད་མ་བཀོད་ཀྱི་གནས་ཆེད་དུ་ཁོང་མཁན་པོ་གིས་ག་ཚོད་སྐུ་ལས་གནང་ཡོད་རེད། འདི་ཁྱོད་ཚོ་མཁྱེན་གྱི་རེད། ད་འདི་ད་བཤད་མ་དགོས་ཞིག་རེད། ཀྲུ་ཀྲིང་ནང་ལོགས་དེ་ངས་མི་དེ་ཚོ་ལབ་ཀྱི་ཡོད་རེད། ཁ་ཤས་ཉོས་ཚར་ཤག་ལབ་ར། འདི་དངོས་གནས་འོ་ར། པེ་ཤག་ཞིག་འདུག་ད་ལྟ་ཡོད་རེད་སང་ཉིན་ཡོད་མ་རེད། འོན་འདིར་ད་ཁྱོད་རང་ཚོ་མཁྱེན་པ་བྱེད། ཨ་ནི་ནང་ལ་བར་ཆད་དང་གནོད་པ་སླེབས་རོ། དེ་དུས་ཕྱི་དྲགས་ས་རེད་ད། འོན་འདིར་ལན་ཟ་རྒྱག་གི་རེད་ད་ཟ། འོན་ཏེ། གནས་ད་ག་པ་མ་རེད་ད། ད་ལྟ་པད་མ་བཀོད་གནས་ཞིག་ད་ཁྱོད་ཚོ་དྲན་གྱི་ཡོད་ཀྱི་རེད་ཡ། ཁ་ཤས་ད་པེ་ཤག་གི་བེད་ཁོ་ར་རྒྱ་མི་ལྟ་བ་འགྲོ་བཟོས་ཚར་ཡིན་ས་རེད་ཡ། པེ་ཤག་དེ་པེ་ཤག་གི་ག་རེ་དགོས་ཀྱི་ཡོང་གི་མ་རེད་ད། ད་ལྟ་པེ་ཤག་གི་ཁྱོད་རང་ཚོ་ག་རེ་ཟ། ཁྱོད་རང་ཚོ་ནང་སྐྱོ་བོ་ཡོད་ན་དཀའ་ལས་རྒྱབ་པེ་ཤག་བཟོས་ཡོད་རེད། ཨེ་འདྲས་ད་ལྐོག་ཟས་ཀྱི་པེ་ཤག་ཨེ་འདྲས་ཟ་བྱེད་མི་འདུག་ཁྱོད་རང་ཚོ་ཧམ་པ་གི་པེ་ཤག་ཨེ་འདྲས་ཟ་བྱེད་མི་འདུག་མ་རབས་ཀྱི་པེ་ཤག་ཨེ་འདྲས་ཟ་བྱེད་ཁྱོད་རང་ཚོ་དེ་ཞིག་ནང་རྫིག་པོ་དེ་འདྲས་བཟོས་ན་མི་འདུག་ནང་ཚར་གྱི་རེད་ད་ཉི་མ་གཅིག་ཧ་གོ་སོང་། འོན་ཏེ་བསམ་བློ་བཏང་རོགས་བྱེད་ལན་རོ། ཨ་ནི་ལགས་སོ། མཁན་པོ་གིས་ག་རེ་གསུངས་པ་འདི་ལ་འདི་ཁྱོད་རང་ཚོ་འདི་བྱེད་ན་དངོས་གནས་ཡག་པོ་འདུག་ར། ང་རང་འགྲོ་ཡིན་ན་དངོས་གནས་འོ་ར་དྲང་པོ་བཤད་འོ་ར། མཁན་པོ་དམིགས་སུ་བཀར་ནས་ད་ག་ལོར་དུ་མཁན་པོ་མཇལ་ནི་ཉུང་མེད་ར། ཡིན་པ་ཡིན་ནའི་ད་མཁན་པོ་གི་བྱས་རྗེས་དེ་ཚོ་འདི་གོ་དུས་མི་འདུག་དངོས་གནས་འོ་ར། གུས་ཞབས་སླེབས་འདུག་ཡ། ང་གུས་ཞབས་སླེབས་འདུག་དངོས་གནས་འོ་ར། ང་ངོ་ཤེས་མེད། མཁན་པོ་སུ་རེད་ངོ་ཤེས་མེད། ཡིན་ནའི་མཁན་པོ་སྐོར་ལ་ང་རང་བཟའ་ཟླ་བརྒྱུད་ནས་མི་འདུག་མང་པོ་གོ་གི་འདུག་ར། མཁན་པོ་གིས་འདི་འདྲ་འདི་འདྲ་ཕྱག་ལས་གནང་ཡོད་རེད། ཕྱག་ལས་འདི་འདྲ་འདི་འདྲ་གནང་ཡོད་རེད་ལབ་དུས་མི་འདུག་དངོས་གནས་འོ་ར། འདི་འོ་དེ་ཁྱོད་བསམ་བློ་བཏང་རོགས་བྱེད་ལས་རོ། ཨ་ནི་ཀྲུ་ཀྲིང་ནང་ལོ་ད་ལྟ་ནང་པ་སངས་རྒྱས་ཆོས་དེ་གནས་བསྡད་ཀྱི་རྒྱུ་མཚན་གཙོ་བོ་གཅིག་མཁན་པོ་ཁོ་རང་ལ་ཐུག་བསྡད་ཤག་རོ། མཁན་པོ་ཡོད་ན་ནང་ཆོས་འདུག་གནས་བསྡད་ཀྱི་འགྲོ་འདི་ཆགས་ཀྱི་འདུག་རོ། ད་འདི་ལབ་ན་ཡང་ངེད་ཀྱི་ད་སྐད་ཆ་ཆེན་པོ་འགྲོ་ཆོས་ཡིན་ནའི་དངོས་གནས་འགྲོ་རེད་ཤག་ད་འདི། མཁན་པོ་ཁོ་རང་གི་སྐུ་ལས་སྒམ་སྐྱོན་ཡོད་ར་མི་འདུག་ང་ཚོ་ནང་ཆོས་འདི་བྱས་ཆེད་དུ་ཁ་ལོ་ར་ད། མི་ཉམས་གོང་འཕེལ་ལེགས་རོ། མི་ཉམས་གོང་འཕེལ་ཆེད་དུ་འདི་སྒམ་བསམ་བློ་བཏང་ར་དཀའ་ལས་རྒྱབ་ཡོད་རེད། འདི་ཁྱོད་ཚོ་ཆུད་ཟོས་སུ་མ་བཏང་རོགས་བྱེད་ལས། ང་རང་ཚོ་མི་དེ་ཚོ་ལས་ཡོད། ད་ངས་བོད་སྐད་རྒྱག་གི་རྒྱུ་མཚན་ག་རེ། ཁྱོད་ཚོ་བོད་སྐད་ཤེས་དགོས་རོ། འོ་འདི་ངས་བོད་སྐད་རྒྱག་དགོས་རེད་ད། མི་གཞན་པ་ལ་མ་ལྟ། པེ་ཤག་ལ་མ་ལྟ། ཨའོ་ཟེར། འོ་འདི་བསམ་བློ་བཏང་རོགས་བྱེད་ལས། འོས་བླུག་དུས་མི་འདུག་འོས་གཅིག་འདི་དཔེ་གལ་ཆེན་པོ་རེད་ད། ད་ལྟ་མི་ཚབས་ཆེན་འགྲོ་དུས་འདིར་བླུག་ན། ང་ཚོ་པད་མ་བཀོད་གནས་ཅིག་འདུག་དངོས་གནས་ཉེན་ཁ་ག་ལ་ཡོད་རེད་ད། ཉི་མ་གཅིག་མེད་པ་ཆགས་ཀྱི་རེད་ད། ཊུ་རི་སི་སི་པོཊ་ཆགས་ཀྱི་རེད་ད། བེད་ཁོ་ར། འདི་མེད་རྒྱུ་གནས་མེད་རྒྱུ་ས་ཆ་གནས་ས་ཆ་ཆ་ཚང་ཉམས། ཨ་ནི་བེད་ཁོ་ར་ལྟ་སྲོལ་མེད་རྒྱུ་ཆགས་ཀྱི་རེད་ད། ཨ་ནི་འདི་གར་ས་ས་ཆ་བྱིན་རླབས་དང་ཆ་ཚང་མེད་པ་ཆགས། ཨེ་འདྲ་ཆགས་ན་ཁྱོད་ཚོ་དགའ་ས་རེད། ལུང་པ་ལ་གནོད་པ་མང་པོ་སླེབས། བར་ཆད་མང་པོ་སླེབས། ཨེ་འདྲ་བྱས་ན་ཁྱོད་ཚོ་དགའ་ས་རེད། འོན་ཏེ་བསམ་བློ་བཏང་ལས་རོ། སྦས་ཡུལ་པད་མ་བཀོད་ལས་ད་དངོས་གནས་ཁྱོད་ཚོ་དཔེ་ཆ་ནང་ལ་ཁྱོད་ཚོ་ཀློག་གི་ཡོད་ཀྱི་རེད་ཡ། ཧ་གོ་གི་ཡོད་ཀྱི་རེད། ཨ་ནི་ད་ག་པ་མར་ད་གུ་རུ་རིན་པོ་ཆེ་དངོས་སུ་ཕ་གི་བཞུགས་ཡོད་རེད་ད། ཁྱོད་རང་ཚོ་ང་རང་འགྲོ་ཡིན་ན་ཚོར་སོང་ར། ཁྱོད་རང་ཚོ་དངོས་གནས་དྲན་ནས་དྲན། རྫུན་མ་དྲན་ནས་དྲན་རོ། དངོས་གནས་ད་ལྟ་ཁྱོད་རང་ཚོ་ཨེ་འདྲ་བྱས་པ་རེད་བྱས་ན། རག་གི་རེད་ད། རྐུབ་ལ་གཏེར་ཤུལ་རག་གི་རེད་ད། འོན་ཏེ་དངོས་གནས་རེད་ད། ངས་འཇོག་ལ་མེད་ད་ར། དངོས་གནས་ལབ་ཀྱི་ཡོད་ར། འོན་ཏེ་བསམ་ཤེས་བྱེད་རོགས་བྱེད་ར། ཁྱོད་ཚོ་མི་འདས། ཨ་ནི་འོས་དེ་བླུག་དུས་ཡག་པོ་བླུག་རོགས་བྱེད། ང་ཚོ་གནས་དེ་འདི་བྱས་ཏེ་ང་ཚོ་ལས་འགན་རེད་ད། ཧ་གོ་སོང་། ང་ཚང་མ་ལས་འགན་རེད་ད། ཨ་ནི་ང་འགྲོ་ན་ཕ་ཡ་ལ་དངོས་གནས་བྱས་ན་ཇུས་གཏོགས་འགྲོ་ག་རེ་དགོས་ཀྱི་ཡོད་མ་རེད། ཟ་ཆས་དེ་ཇུས་གཏོགས་ཡོད་མ་རེད། ཡིན་ནའི་སྐད་ཆ་དེ་ག་ཅིག་བཤད་ཀྱི་ཡོད་ལབ་ན་ད་ལྟ་ཕྱི་དྲགས་ཡོད་མ་རེད་རོ། རྗེས་མ་ཁོང་ཚོ་གིས་གཏོར་བཤིག་བཏང་ཚར་ན་ཚར་ཚར་ད། ཕ་ཊི་ཀེ་ཊི་སིས་ཊེམ་དེ་འདྲ་བཟོས་ན་ཁོང་ཚོ་དགའ་ས་རེད། ནི་ཨེ་འདྲ་ས་ཆ་ད་ཧི་ཌེན་ལེན་ཌི་ལབ་ཀྱི་རེད་ད། པད་མ་བཀོད་ཧི་ཌེན་ལེན་ཌི་དེ་རྦད་ཁོ་ར་ཁོང་ཚོ་གིས་ད། ས་ཆ་དེ། མི་འདྲ་མི་འདྲ་སླེབས། བཙོག་པ་བཏང་འདྲ་མི་འདྲ་བྱེད་བཙོག་པ་བཟོས་གད་སྙིགས་གཡུག་ཨེ་འདྲ་བྱེད་ན་གནས་ས་ཆ་ཨེ་འདྲ་བྱིན་རླབས་ཆེན་པོ་དེ་ལ་ཨེ་འདྲ་བྱེད་ན་ཁོང་ཚོ་དགའ་ས་རེད། ད་ལྟ་ཕར་གནས་དེ་ལ་མི་མང་པོ་ཅིག་ག་ལོར་ད། དད་པ་བྱེད་བྱེད་མི་འདུག་དཔེ་དཀའ་ལས་རྒྱག་བྱེད་ཕར་ལ་འབྱོར་དགོས་རེད། རྗེས་མ་མི་འདུག་མོ་ཊ་ཚང་མ་འདྲ་མི་འདྲ་འགྲོ་ཆོག་ཆོག་ཡར་མར་སླེབས་ཆོག་ཆོག་ཕར་ལ་ཡ། ཨེ་འདྲ་ཆགས་ཨ་ནི་གད་སྙིགས་གཡུག་ས་ཆ་ཉམས་མེད་སྐྱོ། གནས་འདི་རྦད་ཁོ་ར་ཉམས་མེད་སྐྱོ་འདི་འདྲ་ཆགས་ན་ཁྱོད་ཚོ་དགའ་ས་རེད། འོན་ཏེ་ད། ངས་སྐད་ཆ་བཤད་དགོས་རྒྱུ་མཚན་དེ་ཁྱོད་ཚོ་མགོ་ཚོས་ས་ཡོད་ཀྱི་རེད། ང་རང་འགྲོ་ན་གུ་རུ་རིན་པོ་ཆེ་གིས་རྦད་ཁོ་ར། ད་ག་ལེར་ད། དངོས་གནས་ཁོ་ར་ཡིན་ངེས་ཐེ་ཚོམ་མེད་པ་ཡིད་ཆེས་བྱེད་མཁན་ཅིག་ཡིན་གུ་རུ་རིན་པོ་ཆེ་ལ་ཡོད། གུ་རུ་རིན་པོ་ཆེ་ལ་དད་པ། ད་དངོས་གནས་ཁོ་ར་ཡོད་ཆེན་པོ་ཡོད། ང་རང་འགྲོ་ཡིན་ན་གུ་རུ་རིན་པོ་ཆེ་ལ་ཧན་ཏོར་དད་པ་ཡོད་ར། འདི་འདྲ་མེད་ཀྱི་རེད་མི་དྲང་པོ་བཤད་འོ་ར། འོ་འདི་གི་ངས་བརྙན་ཐུང་འདི་བཟོ་གི་ཡོད་ད་རེས་ཡོད། ཨ་ནི་ཁྱོད་རང་ཚོ་སྐུ་མཁྱེན་དགོངས་པ་བཞེས་རོགས་བྱེད་ལས་རོ། དགོངས་པ་བཞེས་རོགས་བྱེད། ཨ་ནི་འོས་བླུག་དུས་སྐུ་མཁྱེན་འོས་གཅིག་དེ་གལ་ཆེན་པོ་རེད་ད། གཅིག་གཅིག་དེ་གལ་ཆེན་པོ་རེད། མི་ཨེ་འདྲས་ཐེབས་ཆག་འགྲོ་ལ་ཕན་ཆེན། གཏོར་བཤིག་བཏང་མཁན། ཨ་ནི་ཁ་ལོ་སྤྱི་ཚོགས་དཀྲུག་མཁན་འདི་འདྲ་ལ་འོས་མ་བླུག་རོགས་བྱེད་ལས། ཁྱོད་རང་ཚོ་པེ་ཤ་དཀར་རོ་གཅིག་ཟ་ཡོད་ནས། པེ་ཤ་ཕར་རང་ཅག་སྤྲད། ཧ་གོ་སོང་། པེ་ཤ་དེ་འཇུག་གི་མ་རེད་ད་ངས་ལབ་ཀྱི་ཡོད་རོ། ད་ལྟ་སྔོན་མ་འཕགས་པ་སྤྱན་རས་གཟིགས་ལ་ཁོང་ཚོ་འགྲོ་ཡོད་ཀྱི་རེད་ཡོ། གུ་རུ་རིན་པོ་ཆེ་ལ་འགྲོ་གི་མ་རེད་ད་འོ་འདི་ལས། ད་ངས་སྐད་ཆ་བཤད་རྒྱུ་དེ་དེ་བ་ཆི་པ་ན་འགྲོ་ཆ་ཡོད་ཀྱི་རེད། ཡིན་པ་ཡིན་ན་ང་རང་སེམས་པ་གཏིང་ནས་ལབ་ཀྱི་ཡོད་ད། དངོས་གནས་ལབ་ཀྱི་ཡོད་ད། འཕགས་པ་སྤྱན་རས་གཟིགས་ཀྱི་གནས་གཏོར་བཤིག་བཏང་བྱས་ཁོང་ཚོ་གོ་ཡོད་ཀྱི་རེད་མི་འདུག་ཁོང་ཚོ་ལུང་པ་ཕྱེད་ཀ་ཚིག་སོ། མེ་ཚིག་སོ། ཟླ་བ་ཁ་ཤས་རྗེས་ལ་མེ་ཚིག་རེད། ཁོང་ཚོ་དོ་སྣང་བྱོས་ཡོད་ན་མེད། ང་དོ་སྣང་སྤྲད་དགོས་རེད་ད། དེ་ཚོ་བར་ཆད་དེ་ག་འདྲས་སླེབས་དགོས་རེད། འོན་ཏེ་ད་ད་ལྟ་གུ་རུ་རིན་པོ་ཆེའི་གནས་དེར་ཁོང་ཚོ་གིས་འདུག་སེ་འདྲ་བྱས་ན། ལུང་པ་འུ་རུ་མེད་ཡང་ཆགས་ཀྱི་རེད་ད། ལུང་པ་ཚང་མ་ལ་ཉེས་པ་དེ་མི་མང་ཚང་མ་ལ་ཕོག་གི་རེད་ད། འོན་ཏེ་བསམ་བློ་བཏང་མ་ཤེས། གུ་རུ་རིན་པོ་ཆེ་དངོས་སུ་བཞུགས་ཡོད་རེད་ད་བར་ལ། འོན་ཏེ་གི་བསམ་བློ་བཏང་རོགས་བྱེད་ལན། ད་ངས་བརྙན་ཐུང་དེ་ག་འདྲ་ཆགས་ཡོད་མེད་ཧ་གོ་མ་སོང་། ཡིན་ནའི་ད་འོས་བླུག་དུས་ད་སྐུ་མཁྱེན་བསམ་བློ་ཡག་པོ་བཏང་བྱས་བླུག་རོགས་བྱེད་ལན་ལོ། བརྙན་ཐུང་ད་ག་ཙམ་ཡིན། བོད་རྒྱལ་ལོ།